གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག། སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་ཞེ་དྲག་གནང་གི་འདུག། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གུས་པའི་ངོས་ནས་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཆེད་དུ་དུས་ཚོད་གང་ཐུབ་ཨ་ནི་རྣམ་པ་ཚོ་ལ་འཕྲོད་བསྟེན་གྱི་ཤེས་བྱ་གོ་རྟོགས་བརྙན་འཕྲིན་མར་ཕུལ་གྱི་ཡིན། དེ་འདྲ་སོང་ཙང་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་ཕོ་ལོ་གནང་མེད་པ་ཚོ་གིས་ཕོ་ལོ་གནང་ཡ་དང་། ཨ་ནི་སབ་སི་ཀ་རེབ་གནང་མེད་པ་ཚོས་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་ངོ་དེབ་དང་ཡུ་ཊུབ་རིལ་ཆ་ཚང་ལ་ད་གཟིགས་མཁན་དེ་མང་པོ་ཞེ་པོ་ཅིག་བྱས། ཨ་ནི་སབ་སི་ཀ་རེབ་གནང་མཁན་དེ་ཉུང་བ་རེད་ཤག། དེ་འདྲ་སོང་ཙང་གཟིགས་མཁན་གྱི་བརྒྱ་ཆ་70་ཙམ་ཅིག་གིས་སབ་སི་ཀ་རེབ་དང་ཕོ་ལོ་གནང་གི་མི་འདུག། ཨ་ནི་ངས་འདི་ལ་འཕྲོད་བསྟེན་གྱི་གནད་དོན་རྐྱང་རྐྱང་ཅིག་ཞུ་གི་ཡིན། འདིས་རྣམ་པ་ཚོ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། ད་དེ་རིང་གི་བརྗོད་གཞི་འདི་དེ་རིང་ད་ཅིག་བོད་ཚེས་15་རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་མོ་ཆགས་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་བརྗོད་གཞི་གནད་འགག་ཆེན་པོ་ཅིག་སྒང་ལ་ཞུ་ཡ་ཡིན། ད་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ངས་མ་ཎི་བགྲང་བགྲང་ཞུས་བསྡད་ཀྱི་ཡོད། ང་རང་ཚོ་སྐྱེས་མ་ཨ་ནི་ཅིག་བུ་མོ་ཚོ་གི་འཕྲོད་བསྟེན་འདི་ཧང་སང་ཡག་གི་གལ་ཆེན་པོ་རེད། བུད་མེད་ཀྱི་འཕྲོད་བསྟེན་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་འཕྲོད་བསྟེན་གྱི་བདེ་ཐང་དང་འབྲེལ་བ་བརྒྱ་ཆ་100་ནས་100་ཡོད་པ་ཅིག་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བུད་མེད་ཀྱི་འཕྲོད་བསྟེན་འདི་བདེ་ཐང་ཡག་པོ་ཞིག་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕོ་མོ་ཁྱད་མེད་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ནད་ན་ཚ་གི་དཀའ་ངལ་ནང་ལོགས་ཚུད་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་བུད་མེད་ཀྱི་འཕྲོད་བསྟེན་གྱི་ཡག་པོ་མེད་པའི་དབང་གིས་ཨ་ནི་སྐྱེས་པ་ཕོ་མོ་ཁྱད་མེད་མང་པོ་ཞེ་པོ་ཅིག་ཨ་ནི་ནད་ཀྱིས་མནར་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དེ་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་ཧང་སང་ཡག་གི་འབྲེལ་བ་ཡོད་རེད། ཕོ་མོ་ཁྱད་མེད་དང་ཧང་སང་ཡག་གི་འབྲེལ་བ་ཡོད་པ་ཅིག་རེད། ད་འདི་ངས་རྣམ་པ་ཚོ་ལ་ར་སྤྲོད་ཞུ་དགོས་རེད་བ། འདི་ག་འདྲས་ཡིན་མིན་དེ། ད་རྣམ་པ་ཚོ་མང་པོ་ཅིག་བསམ་གྱི་རེད། བསམ་གྱི་ཡོད་ཀྱི་རེད། བུ་མོ་དང་བུ་ལ་ཁྱད་པར་ག་རེ་ཡོད། འཕྲོད་བསྟེན་གཅིག་པ་གཅིག་རྐྱང་རེད། བུ་མོ་ན་ནས་བུ་མོ་ན་བ་རེད། བུ་ན་ནས་བུ་ན་བ་རེད་བསམ་གྱི་ཡོད་ཀྱི་རེད། འདི་རྣམ་པ་ཚོ་གི་བསམ་བློ་བཏང་སྟངས་དེ་ཆུང་དྲགས་རེད། ད་འོ་ན་བུད་མེད་ཀྱི་འཕྲོད་བསྟེན་ཟེར་ཡ་དེ་ག་འདྲའི་ཅིག་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཡིན་ན། རེད་བ། སྤྱིར་བཏང་སྐྱེས་པ་ཕོ་གི་འཕྲོད་བསྟེན་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་དེ་བུད་མེད་ཀྱི་འཕྲོད་བསྟེན་དེ་རེད། དེ་འདྲ་སོང་ཙང་ད་བུ་མོ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་བུ་མོ་ད་ཅིག་ཀ་རུ་50་ཡོད་པ་ཆ་བཞག་ཞུ། རེད་བ། ཆ་བཞག་པ་ཡིན་ན་དེའི་ནང་ལོགས་ནས་བུ་མོ་ཀ་རུ་50འི་ནང་ལོགས་ནས་བུ་མོ་ཀ་རུ་40་ཙམ་ཅིག་ཆང་ས་རྒྱག་གི་རེད། 40་ཆང་ས་རྒྱག་དུས་ཙ་ནས་10་མ་གཏོགས་གཞན་དག་ཚང་མ་ཆང་ས་རྒྱག་པ་རེད། ཆང་ས་རྒྱག་ཡོང་དུས་ཙ་ནས་དེའི་ནང་ལོགས་ལ་ཨ་ནི་ཀ་རུ་38་ཙམ་ཅིག་ལ་སྤུ་གུ་སྐྱེ་གི་ཡོད་རེད། འབྲེལ་བ་དེ་དེ་ནས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་བུ་མོ་གི་བརྒྱ་ཆ་མ་སོང་ནས་བརྒྱ་ཆ་80་90་ཙམ་ཅིག་ཆང་ས་བརྒྱབ་ནས་སྤུ་གུ་སྐྱེ་གི་ཡོད་རེད། ད་འདིའི་སྐབས་འདི་ལ་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བུད་མེད་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད་ཟེར་གྱི་རྒྱུ་མཚན་དེ་རེད། ད་བུ་མོ་གཅིག་ཆང་ས་བརྒྱབ་ནས་སྤུ་གུ་འཁོར་བའི་སྐབས་ཀྱི་འཕྲོད་བསྟེན་དང་། སྤུ་གུ་མ་འཁོར་གོང་གི་ཨ་ནི་ཆང་ས་མ་བརྒྱབ་གོང་གི་འཕྲོད་བསྟེན་གཉིས་འབྲེལ་བ་ཡོད་རེད་ཡ། བུ་མོ་གཅིག་གིས་ཆང་ས་མ་བརྒྱབ་ཀྱི་གོང་ལ་འཕྲོད་བསྟེན་གཟུགས་པོ་ལ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་བུ་མོའི་བུ་སྣོད་དང་དེ་ཚོ་ལ་སྐྱོན་བྱུང་། མཆིན་པ་དང་གློ་བ་དང་དེ་ཚོ་ལ་ཕོ་བ་དེ་ཚོ་ལ་ན་ཚ་བསགས་ནས་སྤུ་གུ་སྐྱེས་པའི་སྐབས་ལ་སྤུ་གུ་ཨ་ནི་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་པི་རི་མེ་ཅོར་ཟེར་ཡག་གི་དཀའ་ངལ་དེ་འདྲས་ཡོང་སྲིད་པ་རེད། རེད་པ། འདི་བུ་མོ་གི་ཆང་ས་མ་བརྒྱབ་པའི་གོང་གི་ཟ་སྟངས་དང་བཏུང་སྟངས་འབྲེལ་བ་ཡོད་རེད། ཆང་ས་བརྒྱབ་ཚར་ནས་སྤུ་གུ་མངལ་ལ་ཡོད་པའི་སྐབས་ལ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་སྤུ་གུ་གཅིག་པི་རི་མེ་ཅོར་ཨ་ནི་དུས་མ་ཡིན་པ་ལ་ཟླ་བ་བདུན་པ་བརྒྱད་པ་དེ་ཚོ་ནང་ལ་སྐྱེས་པ་ཡིན་ན་དེའི་རིགས་སྤུ་གུ་མང་ང་གཅིག་ཨ་ནི་ནད་གཅོང་སྐྱེ་ཡོང་གི་རེད། དེ་འདྲ་སོང་ཙང་དེའི་ནང་ནས་སྤུ་གུ་ཡང་མིན་ན་བུ་སྐྱེ་གི་རེད། ཡང་མིན་ན་བུ་མོ་སྐྱེ་གི་རེད། དེ་འདྲ་སོང་ཙང་བུ་ཡིན་པ་ཡིན་ན་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དེ་སྐྱེས་པ་ཕོ་དང་འབྲེལ་བ་འདུག་ཨ། བུ་མོ་ལ་ད་ཨ་ཅང་ཅང་། འོ་འདི་སོང་ཙང་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དེ་སྐྱེས་ཕོ་མོ་ཁྱད་མེད་ཀྱི་ཨ་ནི་འཕྲོད་བསྟེན་གྱི་གཞི་རྩ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་གནད་འགག་གཅིག་ཆགས་ཀྱི་ཡོད་རེད། བུ་མོ་གི་འཕྲོད་བསྟེན་འདི་ཡག་པོ་མ་བྱས་པ་ཡིན་ན་ སྤུ་གུ་པི་རི་མེ་ཆོར་སྐྱེས་པ་ཡིན་ན་ཨ་ནི་ང་རང་ཚོ་གི་ཕོ་མོ་ཁྱད་མེད་ལ་དཀའ་ངལ་ཅིག་འཕྲད་སོང་། ན་ཚ་དང་པོ་དེ་འདི་ཆགས་ཀྱི་ཡོད་རེད། ད་ན་ཚ་གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན། བུད་མེད་ཀྱི་བུ་མོ་ཅིག་ཨ་ནི་ཅིག་ནམ་རྒྱུན་དུ་འཕྲོད་བསྟེན་ལ་དོ་སྣང་མེད། ཨ་ནི་ཆང་ས་བརྒྱབ་ནས་སྤུ་གུ་ཁོག་པའི་ནང་ལ་སྤུ་གུ་འཁོར། འཁོར་བའི་གཞུག་གུ་ལ་ཨ་ནི་ཟླ་བ་9་དང་ཞག་10་ང་ཚོ་ཁོག་པའི་ནང་ལ་བསྡད་དགོས་ཀྱི་ཡོད་ར། ད་དེའི་བརྒྱུད་རིམ་འདི་ལ་ཡང་ཨ་ནི་བུ་མོ་གི་ཨ་ནི་ཅིག་ཟ་སྟངས་བཏུང་སྟངས་ཡག་པོ་མ་བྱས་པ་དང་ལྷག་པར་དུ་ཨ་ནི་ང་ཚོ་ཡིན་ན་སེམས་ཁམས་འཕྲོད་བསྟེན། ཨ་ནི་ཕི་ཛི་ཀལ་དང་མེན་ཊལ་ལབ་དགོས་རེད་བ། འོ་ཕི་ཛི་ཀ་ལི་དང་ཨ་ནི་མེན་ཊ་ལི་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་སྒང་ལ་དོ་སྣང་བྱེད་མ་ཐུབ་པ་དང་ཟས་སྤྱོད་ཚུལ་བཞིན་དུ་བཅུད་དང་ལྡན་པ་ཡག་པོ་བསྟེན་མ་ཐུབ་པ་ཡིན་ན་ཨ་ནི་དེང་སང་དུས་ཚོད་ལ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་དཀའ་ངལ་ཆེ་ཤོས་གཅིག་ད་ལྟ་ད་ང་རང་ཚོ་ཡིན་ན་ཨ་ནི་ཅིག་དབང་རྩའི་མ་ལག་གི་ཉམས་པའི་ན་ཚ་བཤད་ཀྱི་ཡོད་རེད། ཕྱི་རྒྱལ་ཡིན་ན་ཨོ་ཊི་ཛམ་བཤད་ཀྱི་རེད། ད་ཨོ་ཊི་ཛམ་གྱི་ན་ཚ་འདི་འཛམ་བུ་གླིང་ནང་ལོགས་ལ་དཔེ་མང་པོ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ཁོང་ཚོ་གི་ཕྱི་རྒྱལ་གྱི་བཤད་སྟངས་བྱས་པ་ཡིན་ན་ཨ་ནི་ཅིག་སྤུ་གུ་100་ནང་ལོགས་ནས་སྤུ་གུ་གཅིག་ཨོ་ཊི་ཛམ་ན་ཚ་ཡོང་གི་ཡོད་རེད་ཟེར་གྱི་འདུག་ད་འདི་དཔེ་མི་སྲིད་པའི་མང་པོ་ར། དེ་སོང་ཙང་ད་གལ་སྲིད་བུ་མོ་གཅིག་གིས་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་སྐབས་ལ་འཕྲོད་བསྟེན་དོ་སྣང་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ཨོ་ཊི་ཛམ་གྱི་ན་ཚ་འདི་བུ་དང་བུ་མོ་སྤུ་གུ་བུ་བུ་མོ་གཉིས་ཀ་ལ་ཡོང་གི་འདུག་འོ་འདི་བུད་མེད་ཀྱི་འཕྲོད་བསྟེན་འདི་སྤྱི་ཚོགས་དང་འབྲེལ་བ་ཡོད་པ་གཅིག་ཆགས་ཀྱི་ཡོད་རེད། ད་ཨོ་ཊི་ཛམ་གྱི་ན་ཚ་འདི་ཕྱི་རྒྱལ་གྱི་ཡིན་ན་ནི་སྨན་བཅོས་ཡོད་མ་རེད་བཤད་ཀྱི་ཡོད་རེད། འདི་ན་ཚ་མ་རེད་བཤད་ཀྱི་ཡོད་རེད། ད་དུང་གི་ང་རང་ཚོ་ནད་པ་སྤུ་གུ་ཨོ་ཊི་ཛམ་གྱི་ན་ཚ་ཡོད་མཁན་ཚོ་ཕྱི་རྒྱལ་གྱི་སྨན་བཅོས་བྱེད་ཀྱི་ཡོད་རེད། ད་འདི་ལ་ཡག་ཤོས་དེ་བོད་སྨན་རེད། ངས་ད་ལྟ་བོད་པའི་འདི་འདྲའི་དཀའ་ངལ་ཡོད་མཁན་མང་པོ་ཅིག་ལ་བཏང་ཡིན་ཏེ་ཕན་ཐོགས་ཞེ་པོ་ཡག་པོ་ཡོང་གི་འདུག་རེད་བ། བོད་སྨན་བཏང་བའི་སྐབས་ལ་སྐད་ཆ་བཤད་ཡག་བདེ་རུ་འགྲོ་ཡག་དང་ཡང་རུ་འགྲོ་ཡག་དང་སྐད་ཆ་བཤད་ཡག་བདེ་རུ་སྤུ་གུ་དེ་གྲུང་ཤ་དོད་རུ་འགྲོ་ཡག་ཁོང་ཁྲོ་ཆུང་རུ་འགྲོ་ཡག་ཟེར་ཚང་མ་གི་དཀའ་ངལ་འདི་དྲག་ཡོང་གི་འདུག་དཀའ་ངལ་འདི་གི་སེལ་འགྲོ་གི་འདུག་ཟེར་གི་འདུག་འོ་འདིར་ངས་ད་ལྟ་ཕྱི་རྒྱལ་ལ་ཕལ་ཆེར་སྤུ་གུ་བདུན་བརྒྱད་ཅིག་ལ་བཏང་གི་ཡོད། རྒྱ་གར་ནང་ལོགས་ལ་སྤུ་གུ་བཞི་ལྔ་ཅིག་ལ་བཏང་ན་དཔེ་མི་སྲིད་ཡག་པོ་ཕན་སོང་། འོ་དེ་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ཕ་མ་ཚོ་རྒྱུན་འཁྱོངས་བྱེད་ཐུབ་མི་འདུག་ཁོ་ཅིག་ལྷོད་གཡེང་ཤོར་བསྡད་ཀྱི་འདུག་འོ་དཀའ་ངལ་ཆེ་ཤོས་ཅིག་འདི་རེད། འདི་རེད། ད་ཨོ་ཊི་ཛམ་གྱི་ན་ཚ་འདི་འཛམ་བུ་གླིང་ནང་ལ་ལྷག་པར་དུ་དེང་སང་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་ཡོང་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད། འོ་འདི་ག་རེ་ཟེར་ན། ཨ་མ་གི་འཕྲོད་བསྟེན་ལྷག་པར་དུ་སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཡོད་རེད། འོ་ད་ན་ཚ་གཉིས་ཅིག་ཐོན་སོང་། ཨ་མའི་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་ཨ་ནི་སྐྱེས་ཕོ་མོ་ཁྱད་མེད་ལ་ན་ཚ་གཉིས་ཡོང་གི་འདུག་ཨ། འཛམ་བུ་གླིང་གི་ཁོར་ཡུག་ཟེར་ནས་འཛམ་བུ་གླིང་གི་འཕྲོད་བསྟེན་དང་འབྲེལ་བ་ཆགས་སོང་། འདི་གཅིག་རེད། ད་དེ་ནས་ཨ་མའི་འཕྲོད་བསྟེན་ཡག་པོ་མེད་པ་བྱས་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་སྐབས་ལ་ཡང་ཨ་མ་གི་འཕྲོད་བསྟེན་ཡག་པོ་མ་བྱས་པ་དང་ཡང་བསྐྱར་སེམས་ཁམས་ཀྱི་དོ་སྣང་ཡག་པོ་མ་བྱས་པ་ཡིན་ན་ཡང་ན་ཚ་ག་རེ་ཡོང་གི་རེད་ཟེར་ན། ད་དེང་སང་འཛམ་བུ་གླིང་ནང་ལ་ཡང་འདི་དཀའ་ངལ་ཆེ་ཤོས་གཅིག་རེད། Muscular disorder། ད་ང་ཚོ་ཡིན་ན་ཡང་བསྐྱར་རྩ་དང་རུས་སྒྲོམ་གྱི་ནུས་པ་ཉམས་པ་རེད། རེད་པ། འོ་དེ་ཨིན་ཇི་ཡིན་ན་muscular disorder ཟེར་ན་ཁོ་ཚོ་གི་ཤ་སྒྲིམ་གྱི་ནུས་པ་ཉམས་པ་བཤད་ཡོང་གི་རེད། ད་འདི་ལ་རིགས་གཉིས་ཡོད་རེད། རྒྱ་གར་དང་ཕྱི་རྒྱལ་དེ་ཚོའི་ནང་ལོགས་ནས་ན་ཨ་ནི་སོ་སོ་སྤུན་ཀྱག་ནང་ཁུལ་ཆང་ས་བརྒྱབ་པ་ཡིན་ན་དེའི་རིགས་གཅིག་ཡོང་གི་རེད། ཡང་ཁག་ཅིག་ཨ་མ་ཁོག་པའི་ནང་ལ་ཡོད་པའི་སྐབས་ལ་སྤུ་གུ་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ཨ་མ་གི་འཕྲོད་བསྟེན་དང་སེམས་ཁམས་འཕྲོད་བསྟེན་ཡག་པོ་མ་བྱས་པའི་དབང་གིས་ཡང་muscular disorder གི་དཀའ་ངལ་དེ་གཅིག་ཡོང་བསྡད་ཡོད། ད་འདི་འཛམ་བུ་གླིང་ལ་ཆ་བཞག་པ་ཡིན་ན་muscular disorder དེ་མི་4000་ནང་ལོགས་ནས་མི་གཅིག་ཡོང་གི་ཡོད་ཟེར་གི་འདུག་ད་འདི་ཞེ་པོ་མང་པོ་ར། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་བུ་མོ་གི་འཕྲོད་བསྟེན་ཡག་པོ་མ་བྱས་པ་ཡིན་ན། ཡང་བསྐྱར་ན་ཚ་གཅིག་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བུ་མོ་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་སྐབས་ལ་ཟླ་བ་དང་པོ་ནས་ཟླ་བ་9་སྤུ་གུ་མ་སྐྱེས་བར་དུ་འཕྲོད་བསྟེན་ཡག་པོ་མ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་ན། ད་ན་ཚ་གཅིག་ག་རེ་ཟེར་ན། Hole in the heart། སྤུ་གུ་ཆུང་ཆུང་བུ་བུ་མོ་ཁྱད་མེད་ག་རེ་སྐྱེ་གི་ཡོད་པས་ན་སྙིང་ལ་ཨི་ཁུང་ཕིག་མཁན་མང་པོ་ཞེ་པོ་ཡོང་འདུག་དེང་སང་། སྙིང་ལ་ཨི་ཁུང་ཕིག་ནས་ཨ་ནི་ཨོ་ཊི་ཛམ་གྱི་ན་ཚ་ཡོང་མཁན་མང་པོ་ཡོང་གི་འདུག་འོ་དེ་ཚོ་ཚང་མ་ཨ་ནི་ཨ་མ་ལགས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་མ་ལགས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་རེད་ཟེར་མཁན་དུས་རྒྱུན་དུ་ཨ་དེ་མ་ཎི་བགྲང་བགྲང་ཨ་ནི་ཅིག་སྐད་རྒྱག་དགོས་ཡ་གི་རྒྱུ་མཚན་དེ་རེད། ང་ཚོ་སྤྱི་ཚོགས་ཀྱི་དོ་སྣང་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་མ་གི་འཕྲོད་བསྟེན་དང་དོ་སྣང་ཅིག་བྱེད་དགོས་ཡ་ཅིག་འདི་ཆགས་ཀྱི་ཡོད་རེད། ད་སྙིང་ལ་དཀའ་ངལ་ཡོད་པ་ཡིན་ན་ཁག་ཅིག་ནི་ཆུང་ཆུང་སྐབས་ནས་རེད་གྲོངས་འགྲོ་གི་རེད། ད་དེ་ཚོ་གིས་དངོས་སུ་སོ་སོ་རང་གི་ཉམས་མྱོང་སྒང་ནས་བཤད་ཀྱི་ཡོད་རེད་ད། དེ་ནི་ཁག་ཅིག་ནི་ག་རེ་ཡོང་གི་ཡོད་རེད། གཤག་བཅོས་བྱས་ཨེ་རྗེས་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ཁག་ཅིག་ནི་ཨེ་ནི་ཅིག་སྙིང་གི་དཀའ་ངལ་རྐྱེན་ལ་ཡང་དབང་པོ་ཉམས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་གི་རིགས་ཡོང་གི་རེད། དེ་འདྲ་སོང་ཙང་ད་འདི་ཡང་སྤུ་གུ་འདི་བུ་ཡོང་སྐྱེ་གི་རེད། བུ་མོས་སྐྱེ་གི་རེད། ད་འདི་ཆགས་སོང་། བུ་མོ་གི་འཕྲོད་བསྟེན་དང་སྐྱེས་ཕོ་མོ་ཁྱད་མེད་དང་འབྲེལ་བ་འདུག་ཨ། འོ་འདི་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཨ་མའི་ཁོག་པ་ལ་སྤུ་གུ་ཡོད་པའི་སྐབས་ལ་ཨེ་ནི་འཕྲོད་བསྟེན་ལ་དོ་སྣང་ཡག་པོ་མ་བྱས་པ་ཡིན་ན། ཟ་སྟངས་བཏུང་སྟངས་དང་དོ་སྣང་ཡག་པོ་མ་བྱས་པ་ན་ཡང་ཨིན་ཇི་ཨ་སི་ཐ་མ་ཟེར་གི་འདུག་དབུགས་བསང་ན་ཚ་ཡོང་གི་རེད། སྤུ་གུ་ཆུང་ཆུང་ལ། དེང་སང་སྤུ་གུ་ཆུང་ཆུང་དབུགས་བསང་ན་ཚ་ཡོང་མཁན་ག་ཚོད་འདུག་ ཁེངས་བསྡད་དོ། འོ་འདིར་ད་དབུགས་བསགས་ན་ཚ་ཡོད་པ་ཡིན་ན་ཡང་མི་ཚེ་ཁོ་རང་མྱང་དགོས་རེད། ད་ཕྱི་རྒྱལ་གྱི་ནི་འདི་ལ་སྨན་བཅོས་མཐར་ཕྱིན་པ་ཞིག་ཡོད་མ་རེད། ལའིཕ་ལོང་མྱང་དགོས་རེད། འདི་ཨིན་ཧེ་ལར་དང་སྤྲད་ཅིག་འདི་བྱས་འདྲེ་དགོས་རེད། ད་འདི་ཚོའི་རིགས་ལ་བོད་སྨན་བཏང་དང་དཔེ་མི་སྲིད་པ་ཡག་པོ་ཕན་གྱི་རེད། རེད་བ། དེ་ཡང་སྐྱེས་ཕོ་མོ་ཁྱད་མེད་བྱུང་སོང་། དེ་འདྲ་སོང་ཨ་མ་ལགས་ཀྱི་འཕྲོད་བསྟེན་འདི། སྐྱེས་ཕོ་མོ་ཁྱད་མེད་ཀྱི་སྤྱི་ཚོགས་དང་འབྲེལ་བ་ག་ཚོད་འདུག་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཨ་མ་ལགས་ཀྱི་ཁོག་པའི་ནང་ལ་སྤུ་གུ་ཡོད་པའི་སྐབས་ལ་ཨ་མ་ལགས་ཀྱི་ཟ་སྟངས་འཐུང་སྟངས་ཡག་པོ་མ་ཤེས་པ་དང་འཕྲོད་བསྟེན་སེམས་ཁམས་ཀྱི་འཕྲོད་བསྟེན་ཡག་པོ་མ་བྱས་པ་ཡིན་ན་ཡང་ན་ཚ་གཅིག་ག་རེ་ཡོང་གི་རེད། ཆུང་ཆུང་སྐབས་ནས་ཨ་ནི་པགས་པའི་ན་ཚ་སི་ཀིན་ཌི་ཟིས། པགས་པའི་ན་ཚ་མང་པོ་ཞེ་པོ་སྐྱེ་ཡོང་གི་དེང་སང་སྤུ་གུ། རེད་བ། སྤུ་གུ་ཆུང་ཆུང་ནས་པགས་པའི་ན་ཚ་ཡོང་གི། སྤུ་གུ་ཁ་ལག་མ་ཟས་གོང་ནས་ཨ་མ་འོ་མ་སྤྲད་པའི་སྐབས་ནས་པགས་པའི་ན་ཚ་ཡོང་གི་ཡོད་རེད། ད་འདི་ག་རེ་བྱས་ནས་ཡོང་གི་རེད། འདི་ཚང་མ་ཨ་མ་ལགས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ངས་ནམ་རྒྱུན་དུ་ཨ་མ་ལགས་ཀྱི་འཕྲོད་བསྟེན་དོ་སྣང་ཆེ་བོ་རེད་ཟེར་གྱི་རྒྱུ་མཚན་དེ་འདི་རེད། ད་འདི་རྣམ་པ་ཚང་མ་ཤེས་ཀྱི་འདུག་ངས་ར་སྤྲོད་བྱས་སོང་ད། དེ་འདྲ་སོང་ཙང་ཨ་མ་ལགས་ཚོ་གི་འཕྲོད་བསྟེན་དོ་སྣང་ག་ཚོད་བྱེད་དགོས་འདུག་ཨ་མ་ལགས་མ་ཡིན་མཁན་བུ་མོ་མོ་གསར་ཚོ་གི་འཕྲོད་བསྟེན་དོ་སྣང་ག་རེ་བྱེད་དགོས་འདུག་དེ་ཚོ་ཚང་མ་འབྲེལ་བ་ཡོད་རེད། རེད་བ། ད་ག་ནང་བཞིན། ད་དེ་ནས་མར་ན་ཚ་གཙོ་ཆེ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་ན་ཚ་དྲུག་གི་སྒང་ལ་བཤད་སོང་། ངས་ནི་དང་པོ་དང་རྐྱང་དེ་པི་རི་མེ་ཅོར་བེ་བི། ད་པི་རི་མེ་ཅོར་བེ་བི་དེ་གཙོ་བོ་ཨ་མ་གི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ནི་འཕྲོད་བསྟེན་བྱས་མ་བྱས་ཆགས་ཀྱི་ཡོད་རེད། ད་ལྟ་འདི་ནས་མར་བགྲངས་འདྲ་བའི་ན་ཚ་དྲུག་དེ་70%། 80%། ཨ་ནི་ཨ་མ་གི་ཁོག་པའི་རང་ནང་ལ་ཡོད་པའི་སྐབས་ཀྱི་འཕྲོད་བསྟེན་ལ་དོ་སྣང་མ་བྱས་པ་ཡིན་ན་འདི་གྱད་ཚང་མ་ཡོང་གི་ཡོད་རེད། 30%་ཙམ་གཅིག་ཨ་ནི་ཨ་མ་གི་སྤུ་གུ་ཁོག་པའི་ནང་ལ་མེད་པའི་སྔོན་གྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཟ་སྟངས་འཐུང་སྟངས་དང་འབྲེལ་བ་ཡོད་རེད། རེད་བ། འདི་དང་སེམས་ཁམས་དང་འབྲེལ་བ་དེ་ཙམ་ཡོད་མ་རེད། གཙོ་བོ་ཟ་སྟངས་འཐུང་སྟངས་འབྲེལ་བ་ཡོད་རེད། ད་དེ་ནས་ན་ཚ་འདིའི་ནང་ནས་དྲུག་དེ་ནས་ད་དཀའ་ངལ་ཆེ་ཤོས་གཅིག་ད་ལྟའི་དུས་ཚོད་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨོ་ཊི་ཛམ་ཟེར་ཡ་དེ་དང་མ་སི་ཀུ་ལར་ཌི་ཛི་ཨོར་ཌར་ཟེར་ཡ་དེ་ཆགས་བསྡད་ཡོད་རེད། འདི་ད་ལྟ་འཛམ་བུ་གླིང་ནང་ལ་སྨན་བཅོས་ཡོད་མ་རེད། ད་ལྟ་བོད་སྨན་གྱི་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད། ད་ངས་ད་ལྟ་ཨོ་ཊི་ཛམ་ཟེར་ཡ་དེའི་སྐོར་ལ་ངས་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་རྩར་ནད་པ་ཡོང་མཁན་ཚོ་ལ་ངས་སྐད་ཆ་དྲིས་ཀྱི་ཡོད་རེད། ཁྱེད་རང་ཁོག་པའི་ནང་ལ་སྤུ་གུ་ཡོད་པའི་སྐབས་ལ་ཁྱེད་རང་ལ་དེ་འདྲའི་དཀའ་ངལ་འཕྲད་སོང་ཟེར་དུས་ད་ནི་ཨ་ནི་ཁག་ཅིག་ནང་མི་གི་གོད་ཆག་བྱུང་བ། ཁག་ཅིག་ཚོང་གི་གོད་ཆག་བྱུང་བ། ཁག་ཅིག་ཡིག་ཚད་དང་འབྲེལ་བའི་གོད་ཆག་བྱུང་བ། ཁག་ཅིག་ཕྱི་རྒྱལ་ལ་འགྲོ་བའི་གི་སེམས་སྡུག་ཁག་ཅིག་བཟའ་ཚང་གཉིས་ཀྱི་མ་མཐུན་པའི་གི་དཀའ་ངལ་འདི་འདྲའི་གི་གནས་ཚུལ་རྐྱང་རྐྱང་བཤད་ཡོང་གི་འདུག་ཡག་པོ་ཉན་ཡོང་དུས་ད་ནི། ངས་འདི་ཚོ་ཚང་མ་སྐད་ཆ་དྲིས་ཡོད་ད། ཁོང་ཚོས་གི་མེད་མེད་ལ་ཡག་པོ་བསམ་དང་ཨོ་དེ་དུས་དེ་འདྲས་ཡིན་མ་ཟེར་གི་འདུག་དེ་འདྲ་སོང་ཙང་ངས་དུས་དང་རྣམ་པ་ཀུན་ཏུ་ད། བུད་མེད་ཀྱི་འཕྲོད་བསྟེན། བུ་མོ་ཚོ་གི་འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་རེད་ཟེར་གྱི་རྒྱུ་མཚན་འདི་རེད། འདི་འདྲ་སོང་ཙང་ད་དེ་རིང་གི་བརྙན་ཐུང་འདི་ངས་རྣམ་པ་ཚོ་ལ་གོ་རྟོགས་སྤེལ་ཡ་རང་གི་ཆེད་དུ་ཡིན། རྣམ་པ་ཚོ་གི་ཀླད་པའི་ནང་ལོགས་ལ་ཏང་ཟེར་ཡ་ཅིག་སླེབས་ཀྱི་ད་འདི། འདི་འདྲ་སོང་ཙང་བུ་མོ་ཚང་མས་འདི་བརྒྱུད་སྐུལ་གནང་རོགས་གནང་། རེད་བ། ད་དེ་ནས་མ་ཨ་ནི་རིམ་པས་ངས་ཨོ་ཊི་ཛམ་སྐོར་ཁོ་རང་ལ་དམིགས་བསལ་གྱི་ཨོ་ཊི་ཛམ་ལ་སྨན་བཅོས་ཀྱི་བརྒྱུད་རིམ་ག་རེ་བྱེད་དགོས་ཀྱི་ཡོད་མེད། འདིའི་སྐབས་ལ་ག་རེ་ག་རེ་གདོང་ལེན་བྱེད་དགོས་ཡོད་མེད། ཨ་ནི་ད་ག་ནང་བཞིན་མ་སི་ཀུ་ལར་ཌི་ཛི་ཨོར་ཌར། ཨ་ནི་hole in the heart, asthma, skin disease, premature baby ཟེར་ཡ་དེ་ཚོ་རེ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 ་སྐོར་ལ་ངས་བརྙན་ཐུང་རེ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 ་བཟོ་ཡ། དེ་རིང་ད་གཙོ་བོ་དེ་ངས་ཨ་མ་ལགས་ཚོ་གི་ཁོག་པའི་ནང་ལ་ཡོད་པའི་སྐབས་དང་ཁོག་པའི་ནང་ལ་སྤུ་གུ་མེད་པའི་སྔོན་གྱི་ཨ་ནི་འཕྲོད་བསྟེན་དོ་སྣང་མ་བྱས་པ་ཡིན་ན་ན་ཚ་ཉེན་ཁ་ཅན་ག་རེ་ག་རེ་ཡོང་གི་ཡོད་མེད་གཙོ་བོ་དེ་འདི་བཤད་ཀྱི་ཡོད། ད་འདི་མ་ཡིན་པ་འདི་གཙོ་བོ་ན་ཚ་དཀའ་ངལ་ཆེ་ཤོས་འདི་རེད། ད་འདི་མ་ཡིན་པའི་ན་ཚ་ཆུང་ཙག་དེ་འདྲ་ཡ་མ་ཟེར་ཡ་དང་གཅིག་ཟེར་ཡ་དེ་ཚོ་ད་མང་པོ་ཞེ་པོ་ཡོང་གི་ཡོད་རེད། དེ་ཚོ་གང་ཅིག་ཧང་སང་དགོས་ཡ་གང་ཡོད་མ་རེད། ད་འདི་ཐད་ཀར་མིའི་མི་ཚེ་དང་འབྲེལ་བ་ཡོད་རེད། ན་ཚ་འདི་གྱད་འདི་ཨ་ནི་མིའི་མི་ཚེ་རང་དང་འབྲེལ་བ་ཡོད་རེད། ན་ཚ་འདི་གྱད་འདི་གི་ཨ་ནི་སྤུ་གུ་གསར་པ་ཞིག་སྐྱེས་པ་ཡིན་ན་འདི་མི་ཚེ་ཁོ་རང་ཨ་ནི་ཉལ་ས་ནང་ལྷག་དགོས་ཡ་གི་ན་ཚ་ཞིག་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་དོ་སྣང་གནང་རོགས་གནང་། རེད་བ། ད་ངས་སྐད་རྒྱག་ཡ་འདི་སྤྱི་ཚོགས་གཉིད་སད་ཡ་ཆེད་དུ་འཕྲོད་བསྟེན་གྱི་གོ་རྟོགས་ཡོང་ཡ་ཆེད་དུ་ཡིན། ད་འདི་ང་ཚོ་བོད་པ་གཅིག་པོ་མ་རེད་ད། འབྲུག་པ། ལ་དྭགས། མོན་པ། བལ་ཡུལ། འཛམ་བུ་གླིང་གི་ས་ཕྱོགས་ཚང་མ་ལ་ཡོད་མཁན་གྱི་ད་ཕྱི་རྒྱལ་ཟེར་ཡ་ཚང་མ་དང་འབྲེལ་བ་ཡོད་རེད། ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་འདི་ཐུགས་སྣང་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་མགོ་སེར་པོ་འདི་འདྲ་ཡོད་པ་ཡིན་ན་འོ་འདི་འདྲ་ཞིག་ང་ཚོའི་སྨན་པ་གིས་འདི་འདྲའི་ལབ་ཀྱི་འདུག་འདི་འདི་འདྲ་རེད་འདུག་ཨ་ཟེར་བ་འགྲེལ་བཤད་བརྒྱབ་པ་ཡིན་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་རེད། ཨ་ནི་མི་འདི་འདྲའི་ཅིག་ཨོ་ཊི་ཛམ་དང་མ་སི་ཀུ་ལར་ཌི་ཛི་ཨོར་ཌར། hole in the brain, asthma, skin disease, premature གི་དཀའ་ངལ་ཡོད་མཁན་ཅིག་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། དགེ་བ་ག་ཚོད་བསགས་སོང་། སྒོར་མོ་འབུམ་མང་པོ་དགོན་པ་ལ་ཕུལ་བ་ལས་དགེ་བ་འདི་ཆེ་རེད། སྐོར་ར་འབུམ་མང་པོ་བརྒྱབ་པ་ལས་དགེ་བ་འདི་ཆེ་རེད། མིའི་ཚེ་སྲོག་གི་ནང་ནས་མིའི་མི་ཚེ་དོན་དང་ལྡན་པ་གཅིག་དང་མི་ཚེ་དོན་དང་ལྡན་པ་མེད་པ་གཅིག་མི་ཚེ་དོན་དང་ལྡན་པ་ཡོད་པ་བཟོས་རེད་ཁྱོད་རང་གིས། འོ་འདི་སོང་ཙང་ང་ཚོ་གི་དངོས་གནས་ཀྱི་དགེ་བ་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་འདུག་འཕྲོད་བསྟེན་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་འདུག་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། འདི་སོང་ཙང་རྣམ་པ་ཚོས་ད་ངས་གོ་རྟོགས་སྤེལ་ཡ་རང་ཡིན། རྣམ་པ་ཚོ་གིས་འདི་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དོགས་འདྲི་དང་དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོ་གིས་འདི་ནང་ལ་མཆན་སྐྱོན་ཤོག་ངས་མཆན་ མར་རིམ་པས་རིམ་པས་མཆན་ལ་འགྲེལ་བཤད་རྒྱབ་ཀྱི་ཡིན། ཨ་ནི་འབྲེལ་བ་བྱེད་དགོས་ཡོད་ན་ངའི་ཁ་པར་ཨང་གྲངས་འདིའི་སྒང་ལ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གིས་ཕོ་ལོ་དང་སབ་སི་ཀ་རེབ་གནང་རོགས་གནང་། ངས་ད་དེ་ནས་མར་རིམ་པས་འཛམ་བུ་གླིང་ནང་ལ་དཀའ་ངལ་ཆེ་རིགས་ཆེ་ཚད་ན་ཚའི་སྐོར་ལ་ཨ་ནི་བོད་ལུགས་ཀྱི་ག་རེ་བྱེད་དགོས་ཡོད་མེད། ཕྱི་ལུགས་ཀྱི་ག་རེ་བྱེད་དགོས་ཡོད་མེད་འགྲེལ་བཤད་ཞུ་གི་ཡིན། འདི་རྣམ་པ་ཚོ་ལ་དང་པོ་ཁོ་རང་རྣམ་པ་ཚོ་ལ་འབྱོར་ཡག་ཆེད་དུ་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས།